ཨོ་ཡ། ཨ་ནི་ད་དེ་རིང་ང་ཚོ་སྡེབ་སྦྱོར་འཛིན་གྲྭ་ནི་ཚོགས་ཐེངས་11པ་དེ་རེད། ད་ཚོགས་ཐེངས་11པ་འདིའི་ནང་ལོགས་ལ་ད་ང་ཚོ་ག་རེ་སྦྱང་ཡ་རེད་ལབ་པ་ཡིན་ན། ད་དྲན་པ་གསོས་ཀྱི་འདུག་བ། ང་ཚོ་སྡེབ་སྦྱོར་གྱི་ཚེས་པ་གསུམ་པ་ནས་བཟུང་སྟེ་འགོ་བཙུགས་བྱས་ནས་སྦྱངས་པས། ད་ཚེས་པ་དྲུག་པ། ཁ་སང་ང་ཚོ་ཚེས་པ་དྲུག་པ་ངལ་གསོ་མི་ཐོབ་པ་དེ་སྦྱངས་པ་རེད། ངལ་གསོ་མི་ཐོབ་པ་དེ་དཔེ་ནི་དར་ཁྱབ་ཆེན་པོ་རེད། ཕལ་ཆེར་ཚིགས་བཅད་ཀྱི་སྡེབ་སྦྱོར་ནང་ལོགས་ནས་ཁྱབ་ཤུགས་ཆེ་ཤོས་དེ་དམངས་ཁྲོད་ལ་ཟེར་དགོས་ར། དམངས་ཁྲོད་ལ་ཤུགས་ཆེ་ཤོས་དེ་ག་རེ་རེད་ཟེར་ན། ཚིགས་བཅད་ཀྱི་སྡེབ་སྦྱོར་ཚེས་པ་དྲུག་པ་ཅན་ངལ་གསོ་མི་ཐོབ་པ་དེ་རེད། དམངས་ཁྲོད། མི་མང་ཁྲོད་ལ། དཔེ་ཆ་དེ་ཚོ་གི་ནང་ལོགས་ལ་སྡེབ་སྦྱོར་ཚེས་པ་བདུན་པ་ཅན་དེ་རེད། དཔེ་ལྟ་མངོན་རྟོགས་རྒྱན་འདྲ་པོ་ཅིག་ལ་ཆ་བཞག་ན། སེམས་བསྐྱེད་པ་ནི་གཞན་དོན་ཕྱིར་ཟེར་ནས་ཡོད། དེ་ཚོ་གྲས་དེ་ལྟ་དང་། དཔེ་ཆ་དེ་ཚོ་གི་ནང་ལོགས་ལ་ཚེས་པ་བདུན་པ་ཅན་དེ་ཤུགས་ཆེ་བ་ཡོད་རེད། དམངས་ཁྲོད་ལ་སྐད་ཆ་བཤད་ཡོད་ནང་ལོགས་ལ་ཚེས་པ་དྲུག་པ་ཅན་ངལ་གསོ་མི་ཐོབ་པ། ཁ་སང་ང་ཚོ་སྦྱང་རྒྱུ་དེ་ད་དར་སྲོལ་ཆེ་བ་ཤུགས་ཆེ་བ་ཡོད་རེད། ད་དེ་གཉིས་དེ་ད་ཡོད་ན་མེད་ན་རེད། ད་ཡོད་ན་མེད་ན་གཉིས་དེ་རེད། ད་དེ་གཉིས་དེའི་ནང་ལོགས་ནས་ཁ་སང་ང་ཚོ་ཚེས་པ་དྲུག་པ་ཅན་ངལ་གསོ་མི་ཐོབ་པ་དེ་རོབ་ཙམ་སྦྱངས་ཚར་རེད། ཡིན་ན་ཡང་དེའི་རྗེས་མའི་གི་ཚོགས་ཐེངས་ལ་དེའི་སྐོར་ལ་ཡང་བསྐྱར་གྲ་རྒྱས་སུ་བཏང་ནས་ཡང་དཔེར་བརྗོད་མང་པོ་འཁྱེར་ནས་ང་ཚོ་སྦྱོང་བརྡར་ཅིག་བྱེད་ཀྱི་ཡིན། ད་དེ་རིང་ང་ཚོ་ད་ལྟ་སྐབས་སུ་བབ་པ་ག་རེ་རེད་ཟེར་ན། ཁ་སང་ང་ཚོ་ཞུས་ཡོད་རེད་པ། ཚིགས་བཅད་ཀྱི་སྡེབ་སྦྱོར་ཚེས་པ་དྲུག་པ་ཅན་དེ་ལ་ཡང་རིགས་ངལ་གསོ་མི་ཐོབ་པའི་གི་རིགས་གཅིག་བྱས། རེད་པ། ངལ་གསོ་མི་ཐོབ་པའི་རིགས་གཅིག་བྱས། དཔེར་ན་ཨ་ནི་ཁ་སོ་རེད། ཆོས་ཀྱི་གདན་ས་འབྲས་སྤུངས་ལབ་ན་དྲུག་ཏག་ཏག་ཆགས་ཀྱི་འདུག་བ། ང་ཚོ་ཆོས་ཀྱི་གདན་ས་འབྲས་སྤུངས། ཨ་ནི་བདེ་བ་ཅན་དང་འདྲ་བྱུང་། རེད་བ། ཟེར་དུས་ཙམ་པ་ལ་བདེ་བ་ཅན་དང་འདྲ་བྱུང་ལབ་དུས་ཙམ་པ་ལ་ཚེས་པ་དྲུག་པ་ཅན་ངལ་གསོ་མི་ཐོབ་པ་དེ་ཁ་སང་ང་ཚོ་སྦྱངས་ཚར། ད་ཚེས་པ་དྲུག་པ་ཅན་ཡིན་པ་ཅིག་ལ་ཡང་ངལ་གསོ་ཐོབ་ངེས། ངལ་གསོ་ཐོབ་སྟངས་དེ་ལ་རིགས་མི་འདྲ་བ་གཉིས་གསུམ་ཅིག་ཡོད་རེད། ད་ང་ཚོ་ཕལ་ཆེར་གཉིས་དེ་སྦྱང་གི་ཡིན། ཨ་ནི་གཅིག་དེ་ངས་ངོ་སྤྲོད་བྱས་ནས་བཞག་བཞག་ཡིན། ད་ཚེས་པ་དྲུག་པ་ཅན་ཡིན་པ་ཅིག་ལ་ཡང་དང་པོ་དང་བཞི་པ་ལ་ངལ་གསོ་ཐོབ་པ་ཟེར་གྱི་ཡོད་རེད། དེ་ངས་དཔེ་མཚོན་ཅིག་བཤད་དགོས། དཔེ་མཚོན་ཅིག་ག་རེ་བཤད་ཀྱི་ཡིན་ཟེར་ན། དཔེར་ན་ཆ་བཞག་གི་ཡིན་ན། ཨ་ནི། དེ་ཡ། ཚེས་པ་དྲུག་པ་ཅན་ཟེར་དུས་ཨ་འདྲའི་འདྲ་ཅིག་བྱེད་ག་ཆོག་མ་རེད། ཨོ་ཡ། ཚེས་པ་དྲུག་པ་ཅན་ཨ་འདྲའི་འདྲ་ཅིག་ཡིན་པ་ཡིན་ན། ཚེས་པ་དྲུག་པ་ཅན། གསུམ། ག་རེ་ཟེར་དགོས་རེད། དང་པོ་དང་བཞི་པ་ལ་ངལ་གསོ་ཐོབ་པ་ལབ་དུས་ཙམ་པ་ལ་དཔེ་མཚོན་འདྲ་པོ་ཅིག་བཤད། ད་དུང་ཚེས་པ་དྲུག་པ་ཅན་དང་པོ་དང་བཞི་པ་ལ་ངལ་གསོ་ཐོབ་པ་འགྲིག་ཐུབ་འདུག་ལབ་ན། དང་པོ་ཅིག་འཐོམས་པའི་བཟོ་འདྲ་པོ་ཅིག་ཆགས་ཀྱི་རེད། ཡིན་ནའི་ཧ་ལས་པའི་ལས་སླ་པོ་ཡོད་རེད། ལྟོས་ཨ། ག་འདྲ་ཅིག་རེད་ལབ་ན། ཚེས་པ་དྲུག་པ་ཅན་ཨ་ནི་དང་པོ་དང་བཞི་པ་ལ་ངལ་གསོ་ཐོབ་པ་ཟེར་ཡ་དེ། ནད་ཏོག་དབྱིབས་ཁྱབ་མྱུར་བས་ལབ་ན་ག་ཚོད་ཆགས་སོང་། ཚེས་པ་དྲུག་པ་ཅན་ཆགས་སོང་། ཚེས་པ་དྲུག་པ་ཅན་གྱི་ནང་ལོགས་ནས་ག་བ་ལ་ངལ་གསོ་ཐོབ་ཀྱི་འདུག་ལབ་དུས་ཙམ་པ་ལ། དེ་བྲིས་བཞག་ན་གཙང་ང་ཆགས་ཀྱི་ར། ནད། ནད་ཏོག་དབྱིབས། ཨོ་ཁེ། ནད་ཏོག་དབྱིབས་ཁྱབ་མྱུར་བས། ཨ་ནི། དུས་རྟག་ཏུ། ཨོ་ཡ། ད་འདི་འདྲ་བོ་ཅིག་ལ་ཆ་མཚོན་པ་ཡིན་ན། ནད་ཏོག་དབྱིབས་ཁྱབ་མྱུར་བས་དུས་རྟག་ཏུ་ཐུགས་གཟབ་དགོས་ལབ་རེད། འདི་ང་ཚོ་སྔོན་མ་སྦྱངས་ཚར་ཡིན་པ། ག་དུས་ག་འདྲ་སེ་དེ་རེད་ལབ་པ་ཡིན་ན། ཚེས་པ་གསུམ་པ་ཅན་དང་པོ་ལ་ངལ་གསོ་ཐོབ་མཁན་བྱོས་ཨ། ཚེས་པ་གསུམ་པ་ཅན་དང་པོ་ལ་ངལ་གསོ་ཐོབ་མཁན་དེ་གཉིས་ཡར་བསྡོམས་བཞག་ན། ཚེས་པ་དྲུག་པ་ཅན་དང་པོ་དང་བཞི་པ་ལ་ངལ་གསོ་ཐོབ་པ་ཆགས་ཀྱི་ཡོད་རེད་ད། ངས་དེ་བྱས་ནས་ཁ་སང་ངས་ཞུ་དགོས་ཡ་དེ་ཚེས་པ་གསུམ་པ་ནས་སྦྱང་དགོས་རེད་ལབ་ཡ་དེ། ནད་ཏོག་དབྱིབས་ཁྱབ་མྱུར་བས་དུས་རྟག་ཏུ་ཐུགས་གཟབ་རོགས་ལབ་བསྡད་ཡ་དེ། དངོས་གནས་བྱས་པ་ཡིན་ན་ཚེས་པ་གསུམ་པ་ཅན་དང་པོ་ལ་ངལ་གསོ་ཐོབ་པ་དེ་ཆགས་བསྡད་ཡོད་རེད། དེ་གཉིས་མཉམ་དུ་ཡར་བསྡོམས་བཞག་སྟེ། ནད་ཏོག་དབྱིབས་ད་ཚིག་གཅིག་ཚིག་རྐང་གཅིག་གི་ནང་ལ་ཕར་བཞག་བཞག་ན། ནད་ཏོག་དབྱིབས་ཁྱབ་མྱུར་བས་དུས་རྟག་ཏུ་ཐུགས་གཟབ་དགོས་ལབ་བཞག་པ། ཡིན་རྒྱུ་དངོས་གནས་བྱས་ན་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཚེས་པ་གསུམ་པ་ཅན་དང་པོ་ལ་ངལ་གསོ་ཐོབ་པ་དེ་ཆགས་བསྡད་ཡོད་རེད། ཡིན་ནའི་དེ་གཉིས་གཉིས་བསྡོམས་ཡོང་དུས་ཙམ་པ་ལ་ག་རེ་ཆགས་སོང་རེད་ཟེར་ལབ་ན། ཚེས་པ་དྲུག་པ་ཅན་དང་པོ་དང་བཞི་པ་ལ་ངལ་གསོ་ཐོབ་པ་ཆགས་སོང་རེད། དེ་ལས་སླ་པོ་ཞེ་པོ་རེད་འདུག་བ། ཚེས་པ་གསུམ་པ་ཅན་དང་པོ་ལ་ངལ་གསོ་ཐོབ་པ་དེ་དཔེ་བརྗོད་མང་པོ་སྦྱངས་ཚར་ཡོད་ན། ད་དེ་ཞེ་པོ་ལས་སླ་པོ་ཆགས་ཚར་རེད། མི་དེ་ཚོ་འདི་དཀའ་ལས་ཁག་པོ་འདྲ་བོ་མཐོང་གི་རེད། ཚེས་པ་དྲུག་པ་ཅན་དང་པོ་དང་བཞི་པ་ལ་ངལ་གསོ་ཐོབ་དགོས་ན། ད་དཀྱིལ་མ་ལ་ཡ་གཅིག་ཐོབ་དགོས་འདུག་བ་བསམ་ནས་ཅིག་སེམས་ཁྲལ་ལངས་དགོས་རེད་བ། དངོས་གནས་བྱས་ན་སེམས་ཁྲལ་ལངས་དགོས་ཡ་ཅི་ཡང་ཡོད་མ་རེད། ཚེས་པ་གསུམ་པ་ཅན་དང་པོ་ལ་ངལ་གསོ་ཐོབ་པ་དེ་བྲིས་ཡོད་ན། དེ་གཉིས་མཉམ་དུ་བསྡོམས་བཞག་ཡ་རེད། ཨ་ནི་ནད་ཏོག་དབྱིབས་ཁྱབ་མྱུར་བས་དུས་རྟག་ཏུ་ཐུགས་གཟབ་རོགས། རེད་བ། ངའི་བརྩེ་བ། ཁྱོད་ཁོ་ན། ཨ་ནི་ག་ཟེར་དགོས་རེད། དུས་ནམ་ཡང་ཨ་ནི་འགྱུར་མེད་དོ། ལམ་སང་ སླེབས་ཀྱི་ཡོད་རེད། ག་རེ་བྱས་ནས་སླེབས་ཀྱི་ཡོད་རེད་ཟེར་ན། ཚེས་པ་གསུམ་པ་ཅན་དང་པོ་ལ་ངལ་གསོ་ཐོབ་པ་དེ་བྲིས་ཡོད་ན། ཨ་ནི་ཚེས་པ་དྲུག་པ་ཅན་དང་པོ་དང་བཞི་པ་ལ་ངལ་གསོ་ཐོབ་པ་དེ་ལམ་སང་སླེབས་ཀྱི་ཡོད་རེད། ད་ང་ཚོ་འདི་ལ་ལྟ་དང་། ནད་ཏོག་དབྱིབས་ལབ་དུས་ཙམ་པ་ལ། འདི་ལ་ངལ་གསོ་རྒྱག་དགོས་རེད་བ། ཏོག་དབྱིབས་ལབ་ཡ་དེ་ལ་ངལ་གསོ་མེད་པ་བྱས། ཁྱབ་མྱུར་བས་ཟེར་ཡ་དེ་ལ་ངལ་གསོ་ཡོད་པ་བྱས། ཁྱབ་ཟེར་ཡ་དེ་བྱས། མྱུར་བ་དེ་ལ་མེད་པ་ཡིན་ཙང་ཚེས་པ་གཅིག་གཉིས་གསུམ་བྱས། བཞི་ལྔ་དྲུག་ཆགས་པའི་ནང་ལོགས་ནས་དང་པོ་ལ་ངལ་གསོ་བརྒྱབ། བཞི་པ་ལ་ངལ་གསོ་རྒྱག་གི་ཡོད་པ་ཡིན་ཙང་ཚེས་པ་དྲུག་པ་ཅན་དང་པོ་དང་བཞི་པ་ལ་ངལ་གསོ་ཐོབ་པ་ལབ་ཀྱི་ཡོད་རེད་བ། ནད་ཏོག་དབྱིབས་ཁྱབ་མྱུར་བས་དུས་རྟག་ཏུ་ཐུགས་གཟབ་དགོས། དེ་རེད་ད་ཡིན་རྒྱུ། ཚེས་པ་དྲུག་པ་ཅན་དང་པོ་དང་བཞི་པ་ལ་ངལ་གསོ་ཐོབ་པ་ཟེར་ཡ་དེ་མདོར་བསྡུས་ན་ཚེས་པ་གསུམ་པ་ཅན་དང་པོ་ལ་ངལ་གསོ་ཐོབ་པ་དེ་གཉིས་བསྡོམས་བཞག་རྒྱུ་ཅིག་རེད། ད་དེ་བསླབ་ཚར་དུས་ཙམ་པ་ལ་ཧ་ལམ་ཧ་ལམ་ཤེས་ཚར་བའི་བཟོ་འདྲ་ཅིག་ཡོད་རེད། ཚར་ཚར། དངོས་གནས་བྱས་ན། འོ་ཡ། དེ་འདྲ་ཡིན་དུས་ཙམ་པ་ལ་ད་ང་ཚོ་དེ་རིང་དཔེར་བརྗོད་འདྲ་པོ་ཆུང་ཆུང་ཞིག་བྲིས་ཁ་བྱེད་དགོས་རེད། རེད་བ། ད་ངས་ཁ་ནས་ཁ་ཤས་ཤིག་ལབ་དགོས་ས་རེད་བས། ནད་ཏོག་དབྱིབས་ཁྱབ་མྱུར་བས་དུས་རྟག་ཏུ་ཐུགས་གཟབ་དགོས། དཔལ་འབྲས་སྤུངས། རེད་བ། ཨ་ནི་དཔལ་འབྲས་སྤུངས། ཨ་ནི་ག་སོ་རེད། དཔལ་འབྲས་སྤུངས། ད་ག་སོ་རེད། འབྲས་སྤུངས་དེ་ལ་ཡ། ཨ་ནི་དཔེ་དེ་ཆོས་ཀྱི་སྒྲ་དབྱངས་དེ། ཨ་ནི་ག་དུས་ཡིན་ན་ཡང་གོ་ཡ་གི་སྐལ་བ་འདུག་ལབ་འདྲ་ཅིག་ཡིན་ན། དཔལ་འབྲས་སྤུངས་ཆོས་སྒྲ་དབྱངས་དུས་རྟག་ཏུ། ཨ་ནི་ག་སོ་རེད། དུས་རྟག་ཏུ། ཨ་ནི་ཐོས་ཡོང་ངོ་ལབ་ན་འགྲིག་གི་འདུག་ཡང་མིན་ན་ཐོས་ཐུབ་བོ། རེད་བ། འོ་ཡ། དཔལ་འབྲས་སྤུངས་ཆོས་སྒྲ་དབྱངས་དུས་རྟག་ཏུ་ཐོས་ཐུབ་བོ་ཟེར་འདྲ་བོ། རེད་བ། ནི་ག་སོ་རེད། མི་ལུས་རྟེན། མི་གི་ལུས་རྟེན་འདི་ཐོབ། མི་གི་ལུས་རྟེན་འདི་ཐོབ་ཚར་བའི་གཞུག་གུ་དེ་ལ་ཆོས་དགེ་བ་དེ་སྒྲུབ་དགོས་རེད་མ་གཏོགས་ཆོས་དགེ་བ་དེ་མ་བསྒྲུབས་ན་ཕངས་པོ་རེད་ཟེར་ལབ་ཡ་ཡིན་ན། མི་ལུས་རྟེན་ཨ་ནི་འདི་ཐོབ་སྐབས་ཆོས་དགེ་བ་ལོས་སྒྲུབ་ལ། འདྲ་བོ་ཅིག་ལབ་པ་ཡིན་ན། ད་ཏག་ཏག་ཚེས་པ་དྲུག་པ་ཅན་དང་པོ་དང་བཞི་པ་ལ་ངལ་གསོ་ཐོབ་པ་དེ་ཆགས་ཀྱི་ཡོད་རེད། དེ་རེད། ད་ང་ཚོ་བརྗོད་གཞི་གཅིག་སྒང་ལ་གཞི་བཞག་ནས་ཚེས་པ་དྲུག་པ་ཅན་དང་པོ་དང་བཞི་པ་ལ་ངལ་གསོ་ཐོབ་པའི་དཔེར་བརྗོད་བྲིས་ཡིན་ད་རེད་བ། འོ་ཡ། ད་འདི་ལས་སླ་པོ་ཡིན་ཙང་སྟབས་བདེ་བཞག་གི་ཡིན། འོ་ཡ། ཡ། ད་བརྗོད་གཞི་ག་རེ་སྒང་ལ་བྲིས་ན་ཡག་ས་རེད། འོ་ཡ། ད་འདི་རེད། ཚེས་པ་དྲུག་པ་ཅན་དང་པོ་དང་བཞི་པ་ལ་ངལ་གསོ་ཐོབ་པ་ཟེར་ཏེ། དེ་གི་དཔེ་མཚོན་འདྲ་བོ་ཅིག་ང་ཚོ་ཆུང་ཆུང་ཅིག་ད་དཔེར་ན་སེམས་བརྩེ་དུང་ཟེར་ཅིག་གི་དཔེ་མཚོན་ཅིག་བཞག་ཡོད། ད་འདི་ཤོ་ལོ་ཀ་བཞི་མ་གཏོགས་བྲིས་མེད་པ། ད་ནི་མུ་མཐུད་ནས་ཁྱེད་རང་ཚོ་གིས་འདི་མུ་མཐུད་ནས་བྲིས་ཡ་བྱེད་ཤག་འདི་གི་བརྗོད་གཞི་འདྲ་བོ་དེ་ག་འདྲ་ཅིག་ཡིན་ཟེར་ན། སོ་སོ་ཕར་ཚུར་ལ་ཡ་བརྩེ་དུང་ཟབ་མོ་ཡོད་དེ་ངེས། གྲོགས་པོ་ཡིན་ནའི་འདྲ་འདུག་གྲོགས་མོ་ཡིན་ནའི་འདྲ་འདུག་སྤུན་ཀྱག་ཡིན་ནའི་འདྲ་འདུག་དགེ་རྒན་ཡིན་ནའི་འདྲ་འདུག་ཐག་རིང་པོ་ལ་ཡོད་བསྡད་པ་ཅིག་ཨ་ནི་གཅིག་ལ་ཡ་ཡི་གེ་བཏང་བཞག་རྒྱུ་ཅིག་རེད་བ། ཨོ་ཡ། ང་ཚོ་ཡི་གེ་བཏང་རྒྱུ་འདྲ་བོ་ཅིག་བྲིས་ཡ་བྱས། ད་དེ་ལ་ངའི་དཔེ་མཚོན་འདྲ་བོ་ཅིག་ལ་ཡ་སེམས་བརྩེ་དུང་། ད་དེ་གི་འགོ་བཙུགས་ཡ་དེ་ལ་ཡ། ཐག་རིང་བའི་ཡུལ་ཞིག་ན། སེམས་བརྩེ་དུང་ཆེས་ཟབ་པའི། གྲོགས་ཁྱོད་ལ་བུ་ང་ཡིས། འཕྲིན་འདི་ཉིད་བསྐུར་ཡོད་དོ། འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན། ད་སྤྱིར་བཏང་འགྲེལ་བཤད་རྒྱག་དགོས་ཡ་ཞེ་དྲག་གང་ཡང་ཡོད་མ་རེད། ཚེས་པ་དྲུག་པ་ཅན་ཡིན་པ་འདི་ནི་གསལ་པོ་གསལ་རྐྱང་བྱས། གཅིག་གཉིས་གསུམ་བཞི་ལྔ་དྲུག་ཡོད་པ་ཡིན་ཙང་ཚེས་པ་དྲུག་པ་ཅན་བྱས། ངལ་གསོ་རྒྱག་ས་དེ་ཐག་རིང་བའི་བྱས་ནས་ལབ་དུས་ཐག་ལ་ངལ་གསོ་རྒྱག་ཡོད་རེད། ཡུལ་ཞིག་ན་ཟེར་ལབ་འོང་དུས་ཙམ་པ་ལ་ཡུལ་ལ་ངལ་གསོ་རྒྱག་ཡོད་པ་ཡིན་དུས། ཨ་ནི་དང་པོ་གཉིས་པ་གསུམ་པ་བཞི་པ་ལ་རྒྱག་ཡོང་དུས་ཙམ་པ་ལ་དང་པོ་དང་བཞི་པ་ལ་ངལ་གསོ་ཐོབ་པ་དེ་རེད། ད་འདི་གི་དོན་དག་ནི་ཧ་མ་གོ་ཡ་གང་ཡང་ཅིག་མི་འདུག་ས་ཐག་ཧ་ཅང་རིང་པོ་གི་ཡུལ་ཞིག་ན། སེམས་བརྩེ་དུང་ཆེས་ཟབ་པོ་ཡོད་དེ་ངེད་ཀྱི་གྲོགས་པོ་ཁྱོད་ལ་བུ་ང་ཡིས་འཕྲིན་འདི་ཉིད། འཕྲིན་ཟེར་ན་ཡི་གེ་ཟེར་གི་རེད་བ། ཡི་གེ་འདི་ཉིད་བསྐུར་ཡོད་དོ། དེ་རེད། ད་འདི་ཚེས་པ་དྲུག་པ་ཅན་དང་པོ་དང་བཞི་པ་ལ་ངལ་གསོ་ཐོབ་པ་བྱས། ད་ད་ག་ནང་བཞིན་གྱི་དུས་ཁོམ་པ། དུས་ཟེར་དུས་ཙམ་པ་ལ་ཁོ་རང་ལོགས་ཀ་ཀློག་ཁོམ་པ་མཉམ་དུ། ཅུང་ལོགས་ཀ་ཀློག་བྱུང་ན་མཉམ་དུ་ཀློག་ར། དེ་འདྲའི་ལབ་དུས་ཙམ་པ་ལ་དུས་ཁོམ་པ་ཅུང་བྱུང་ན་འཕྲིན་འདི་ཉིད་ཀློག་གནང་དང་། སེམས་གཏིང་གི་གཏམ་དྭངས་མ་ལྷད་མེད་པར་བྲིས་ཡོད་དོ། ལབ་དུས་ཙམ་པ་ལ་ཚེས་པ་ དྲུག་པ་ཅན་དང་པོ་དང་བཞི་པ་ལ་ངལ་གསོ་ཐོབ་པ་ཆགས་སོང་། འོ་ཡ་བྲིས་ཡོད། ད་འདི་ད་དོན་དག་མ་ཤེས་ཡ་གང་ཡང་ཡོད་མ་རེད། དེ་རེད། ད་ཨ་ནི་ཡུལ་རྒྱང་རིང་། ཡུལ་དེ་མཉམ་དུ་ཀློག་རྒྱང་རིང་དེ་མཉམ་དུ་བྱས། བཞུགས་ལོགས་ཀ་བྱས། ཨ་ནི་ཡོད་ཀྱང་དེ་མཉམ་དུ་རེད་བ། བྱས་ཙང་ཡུལ་རྒྱང་རིང་བཞུགས་ཡོད་ཀྱང་། སེམས་བརྩེ་གདུང་འགྱུར་མེད་པར། དུས་རྟག་ཏུ་སེམས་ཙམ་དྲན་རྒྱུ་ངའི་སྙིང་སྡུག་ཁྱོད་ཁོ་ན། བྱས་ནས་ལབ་འོང་དུས་ཚན་པ་དྲུག་པ་ཅན་དང་པོ་དང་བཞི་པ་ལ་ངལ་གསོ་ཐོབ་པ་ཆགས་ཀྱི་འདུག་བ། དེ་རེད། དེ་དོན་དག་མ་ཤེས་ཡ་གང་ཡང་མི་འདུག་བ། ཡུལ་རྒྱང་རིང་པོ་ཞིག་ལ་བཞུགས་ཡོད་པ་ཡིན་ན་ཡང་སེམས་ཀྱི་བརྩེ་དུང་དེ་འགྱུར་བ་རྩ་བ་ཉིད་ནས་མ་འགྲོ་བར་དུས་རྟག་ཏུ་བསམ་རྒྱུ་དྲན་རྒྱུ་དེ་ངའི་སྙིང་སྡུག་ཁྱེད་རང་ཁོ་ན་ཡིན། དེ་རེད་བ། ད་དེ་ཤོག་གུ་དེ་ལ་འདི་ནས་མར་ལ་ཡ། ལས་སྐལ་བས། ལས་ཟེར་མཁན་དེ་ལོགས་ཀ་ཀློག་དགོས་རེད་བ། ལས་སྐལ་བས། ཐུག་དཀའ་ཡང་། ཐུག་དེ་ལོགས་ཀ་ཀློག་དགོས་རེད་བ། དཀའ་ཡང་དེ་མཉམ་དུ་ཀློག་དགོས་རེད་བ། དེ་ནང་བཞིན་ལས་སྐལ་བས་ཐུག་དཀའ་ཡང་། ཁྱོད་ངེད་གཉིས་ཡིད་ཆེས་ན། དུས་ནམ་ཞིག་ལྷན་འཛོམས་སྐབས། ཚེ་འདི་ཉིད་མཉམ་སྐྱེལ་ཆོག་ཟེར་ལབ་དུས་ཙམ་པ་ལ་ཚན་པ་དྲུག་པ་ཅན། ཨ་ནི་དང་པོ་དང་བཞི་པ་ལ་ངལ་གསོ་ཐོབ་པ་ཆགས་ཀྱི་ཡོད་རེད། དེ་ད་གིན་ངས་ངོ་སྤྲོད་ཞུས་པ་ནང་བཞིན་རེད། ཚན་པ་དྲུག་པ་ཅན་དང་པོ་དང་བཞི་པ་ལ་ངལ་གསོ་ཐོབ་པ་དང་པོ་ཟེར་དེ་དེའི་དོན་དག་མདོར་བསྡུས་པ་ཡིན་ན་ཚན་པ་གསུམ་པ་ཅན་དང་པོ་ལ་ངལ་གསོ་ཐོབ་པ་དེ་རེད་དོ། ལས་སྐལ་བས་ལབ་དུས་ཚན་པ་གསུམ་པ་ཅན་དང་པོ་ལ་ངལ་གསོ་ཐོབ་པ་རེད། ཐུག་དཀའ་ཡང་ཟེར་དུས་དང་པོ་གསུམ་པ་ངས་དང་པོ་ལ་ངལ་གསོ་ཐོབ་པ་དེ་ཆགས་ཀྱི་འདུག་བ། དེ་གཉིས་མཉམ་དུ་ཡར་བསྡོམས་པ་ཅིག་རེད། དེ་ད་འདི་ནས་མར་ལ་དྲུག་པ་བདུན་པ་བརྒྱད་པ་དགུ་པ་10་པ་ག་འདྲས་ཞིག་འགྲོ་ན་ཡང་རེད་ད། མཚམས་མཚམས་གསུམ་པ་སྡོམ་རྒྱུ། བཞི་པ་སྡོམ། དེ་འདྲའི་རྐྱང་རྐྱང་ཅིག་མཐུད་ཀ་རྒྱག་ཡ་རྐྱང་རྐྱང་ཅིག་རེད་མ་གཏོགས་གལ་ཁུ་ཅི་ཡོད་མ་རེད། ད་ས་ཕག་འདྲ་བོ་དེ་ང་ཚོ་བཟོས་ཚར། གསུམ་པ་བཞི་པ་དེ་གཉིས་ས་ཕག་འདྲ་བོ་དེ་རེད། ད་ཁྱོད་ཀྱིས་ག་ཚོད་བཟོ་དགོས་པས་ཟེར་ན་ས་ཕག་གཉིས་བརྩེགས་གསུམ་བརྩེགས་ཟེར་བསྡད་ཡ་དེ་མ་གཏོགས་ཡོད་མ་རེད། ཨོ་ད་འདི་ག་ལ་གསུམ་གྱིས་བརྩེགས་བཞི་གྱིས་བརྩེགས་ཨ། གསུམ་གྱིས་བརྩེགས་གཉིས་ཀྱིས་བརྩེགས་ཨ། དེ་འདྲའི་རྐྱང་རྐྱང་བྱས་ནས་འགྲོ་བསྡད་ཡ་རེད། ཚན་པ་གསུམ་པ་ཅན་དང་བཞི་པ་ཅན་གཉིས་ཧ་ཅང་གལ་ཆེན་པོ་རེད། ཁོ་གཉིས་དེ་ད་རྒྱུ་ཆ་བཟོ་འདྲ་བ་ཅིག་རེད་བ། དེ་འདྲའི་ཡིན་དུས་ཚན་པ་དྲུག་པ་ཅན་དང་པོ་དང་བཞི་པ་ལ་ངལ་གསོ་ཐོབ་པ་དེ་དེ་འདྲའི་ཅིག་འབྲི་བ་བྱས་ནས། དེ་རིང་ང་ཚོ་འདི་ནས་མར་ལ་དཔེ་བརྗོད་དེ་ཏོག་ཙམ་ཉུང་ཉུང་བཞག་ན་འགྲིག་གི་རེད། འདི་ལ་དཔེ་བརྗོད་ཤོ་ལོ་ཀ་ཨ་ནི་15་ཙམ་འདྲ་བ་ཅིག་བཞག་ན། རེད་བ། ཚན་པ་ཨ་ནི་དྲུག་པ་ཅན་ཨ་ནི་དང་པོ་དང་བཞི་པ་ལ་ངལ་གསོ་ཐོབ་པའི་གི་དཔེར་བརྗོད་15་ཙམ་བྱས་བྱུང་ན་འདི་མུ་མཐུད་ནས་བྲིས་བཞག་ན་ཡག་པོ་འདུག་འདི་མུ་མཐུད་ནས། རེད་བ། ཡང་བརྗོད་གཞི་གསར་བ་དམིགས་བསལ་གང་ཡང་མི་དགོས་པ་བྱས་ནས་ཨ་ནི་ཐག་རིང་པོ་ལ་ཡོད་པའི་སོ་སོ་གི་གྲོགས་པོ་ཡིན་ནའི་འདྲ་འདུག་སོ་སོ་གི་སུ་ཡིན་ན་ཡང་དེ་འདྲའི་ཅིག་ལ་མུ་མཐུད་ནས་འདི་ནས་མར་ལ་མུ་མཐུད་ནས་ཨ་ནི་མཉམ་དུ་འཛོམས་ཆོག་རེད་ཟེར་ས་ཤོ་ལོ་ཀ་བཞི་བྲིས་ཚར་འདུག་ཨ། ཨ་ནི་དེ་ཤོག་གུ་དེ་ལ་ཤོ་ལོ་ཀ་ག་ཚོད་ལྷག་11་ཅིག་སྣོན་པ་བརྒྱབ་ནས་སོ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 ་བྲིས་བཞག་རོགས་བྱེད་རོགས། འོ་དེ་ད་འདི་གོ་འདི་ལས་སླ་པོ་ཞེ་པོ་རེད། ཚན་པ་གསུམ་པ་ཅན་རེད་བ། དེ་ལས་སླ་པོ་ཞེ་པོ་ཅིག་ཡིན་ཙང་ཨ་ནི་དེ་གི་འབྲི་བ་བྱེད་རོགས། འོ་ཡ་དེ་འབྲི་བ་བྱེད་བཞག་ག།